རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་ལས་ཉིན་དང་པོའི་ཚོགས་ཐུན་གསུམ་པའི་ཐོག་ཨིང་ལན་ནང་ཡོད་པའི་བོད་རིགས་འདྲ་མིན་ལ་སྡིག་པ་ར་ཙའི་སྐོར་ལ་གྲོས་ཚོགས་ནང་གླེང་སློང་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། གོ་ཡ་ཡོད་རྒྱུ་གི་གཏམ་ཚིག་གཅིག་བཤད་ཡོད་མ་རེད། དངོས་གནས་ཡོད་མ་རེད་ད། ཁྱོད་ཤཱཀྱ་ཐུབ་པ་ཁྱོད་ལ་ཡོད་ན་མི་འདུག་པད་མ་འབྱུང་གནས་ཁྱོད་ལ་ཡོད་ན་མི་འདུག་ཁྱོད་དང་ལྟོགས་འགྲོ་ན་ཉམ་ན་ཞིང་ཟེར། ངས་འཛམ་གླིང་རྒྱལ་སྤྱིའི་ཐོག་ལ་ངས་འགྱུར་བཅོས་གང་ལ་གང་འཚམ་ངས་བཏང་འོང་གི་རེད་ཁྱོད་རང་ཚོ། ཡིན་ན་ཏཱ་ལའི་བླ་མ་ནང་བྱས་བྱས་ནས་ནི་རང་གི་མི་ཚེ་ཡོད་ཚད་ཚང་མ་བྱེ་བ་དྲུག་ཆ་ཚང་ནི་བྲན་གཡོག་ལྔ་ལྡན་བྱས་ནས་སྡུག་བསྔལ་ཤ་སྟག་ནས་མར་ལ་གཡུག་བྱས་ནས་འཛམ་གླིང་ཞི་བདེ་འཛམ་གླིང་ཞི་བདེ་ལ་འགྲོ་གི་མ་རེད་ད། གལ་སྲིད་ང་འཛམ་བུ་གླིང་འདིའི་སྒང་ལ་ནི་མི་སྣ་གྲགས་ཅན་ཅིག་ཆགས་སོང་ན། ངས་བོད་དོན་རྩོད་གི་རེད། ངས་ང་རང་གི་ལུང་པའི་ཆེད་དུ་རྩོད་གི་རེད། ངས་ང་རང་མི་རིགས་ཀྱི་ཆེད་དུ་རྩོད་གི་རེད། ངས་ང་རང་གི་རིག་གཞུང་གི་ཆེད་དུ་རྩོད་གི་རེད། ངས་ཆོས་ལུགས་ཆེད་དུ་རྩོད་གི་མ་རེད། སྐར་མ་གཅིག་དེ། ངས་སྐར་མ་གཅིག་དེ་ངས་ཚར་བ་གཅིག་ཡིན། དེ་བེད་སྤྱོད་ཡག་པོ་བཏང་གི་ཡིན། དེ་ནས་ཡོ་རོབ་ནང་ལ་ད་ལྟ་སྤྱི་ཚོགས་དྲ་ལམ་ནང་ནས་སྡིག་པ་ར་ཙ་ཟེར་མཁན་ཞིག་འདུག་ད་ལྟ་གྲོས་ཚོགས་འདི་ན་གཅིག་གསུང་གི་རེད་བསམ་སྟེ་ཅི་གསུང་མ་སོང་། སྐྱབས་མགོན་རིན་པོ་ཆེ་གི་བཀོད་པ། པད་ནོར་རིན་པོ་ཆེ། མཁན་པོ་འཇིགས་མེད་ལྷན་རྒྱས་ཡོད་ཀྱི་སྐུ་པར་གྱི་རྐང་པ་འོག་ལ་བཞག་དེ་འདྲ་ཞིག་འདུག་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཞེ་པོ་དད་པ་ཡོད། ཆེ་མཐོང་ཡོད་ཟེར་གི་སུ་གང་གིས་གྲགས་མ་སོང་། དཔེ་མི་སྲིད་མི་དེའི་སྤྲུལ་སྐུའི་མིང་འཛིན་མཁན། མི་ཚེ་ཁ་ལ་དགོན་པ་ཁ་ལ་སློབ་གཉེར་བྱེད་མཁན། གདན་ས་ཆོས་ཚོགས་ནས་སྒོར་ཟ། སྒོར་གི་མ་ཆག་ཅིང་ཁོ་འཁྱོག་དེ་ཡིན་ན། ད་མཚམས་བཞག་ན་ཡག་གི་རེད། གལ་སྲིད་མ་བཞག་པ་ཡིན་ན། ཨ་ནི་ཕ་གིའི་ལིང་ཇི་ལུང་པ་གི་ལམ་དང་ལུགས་སྲོལ་ལྟར་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་ལས་ཀྱི་སྣེ་མོ་ཚོ་གོ་བསྡུར་བྱས་ནས། ཨ་ནི་ཁོ་རང་ལ་ད་མ་གོ་མ་མཐོང་ལྷ་ཁང་མེ་འབར་ཆུ་ཁྱེར་ན་འཛེམ་ཤེས་བཞིན་བསྡད་ཡག་དུས་ཚོད་མ་རེད། སྐྱབས་མགོན་རིན་པོ་ཆེ་མཚན་གནས་རྗེས་དྲན་སྲུང་སྐྱོབ་བྱེད་ཡ། སྐྱབས་མགོན་རིན་པོ་ཆེ་བོད་མི་རྡོག་རྩ་གཅིག་སྒྲིལ་བླ་ན་མེད་པའི་དབུ་ཁྲིད་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཡིན་ཙང་དུ་སྲུང་སྐྱོབ་བྱེད་ཡ་སྤྱི་འཐུས་ཁ་ཤས་ཀྱི་ལས་འགན་མ་རེད། བོད་མི་ཡོད་དོ་ཅོག་གི་ལས་འགན་ཡིན་ཙང་མི་དེའི་རིགས་འདྲ་དེ་ངོ་ཤུགས་ཀྱི་བསམ་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་རེད། ཐུགས་རྗེ་གནང་། ད་དེ་ནང་བཞིན་གནས་ཚུལ་གཅིག་དེ། སྤྱི་བཏང་གྲོས་ཚོགས་འདིའི་ནང་ལ་གླེང་རིན་ཡོད་རྒྱུ་སྐད་ཆ་གང་མ་རེད། དོ་བདག་ཁོ་རང་ལ་གོ་རྟོགས་རབ་ཏུ་སྤྲད་དགོས་ཡག་གནས་སྟངས་གཅིག་རེད། ག་རེ་ཟེར། དབྱིན་ལན་ལ་ཡོད་ཀྱི་སྡིག་པ་ར་ཙ་ཟེར་དེ། ད་ཡིན་པ་ཡིན་ན་དེ་རིང་བཀུར་འོས་སྤྱི་འཐུས་ཅིག་བླངས་པ་ཡིན་ཙང་། སྡིག་པ་ར་ཙ་ཟེར་འདི་སྤྱི་བཏང་བྱས་ན་ངས་གོ་ཚོད་བྱས་ན་ངས་རྒྱུས་ལོན་བྱས་ན་ཁོ་རང་བཟའ་ཚང་དང་འཆམ་པོ་མ་བྱུང་འཐོར་ནས་སེམས་པ་འགྲོ་མ་བདེ་ད་གང་ལྟར་སྨྱོན་པ་རང་གི་ལས་ཀ་རེད་དོ། དེ་འདྲ་ཅིག་ད་ཡིན་ས་རེད། ཡིན་པ་ཡིན་ན་ཡང་ང་དེ་ལ་ཧང་སང་གོ་མ་རེད། ང་ཧང་ག་རེ་སང་གོ་རེད། བདག་ཅག་གི་སྟོན་པ་དང་གུ་རུ་རིན་པོ་ཆེ་དང་ཨ་ནི། དེ་འདྲའི་གི་སངས་རྒྱས་ཀྱི་སྐུ་འདྲ་དེ་ཚོ་མདུན་ལ་བཞག་རྒྱལ་བའི་བཀའ་བསྟན་བཅོས་དང་རྫོགས་པ་ཆེན་པོའི་གསུང་དེ་ཚོ་མདུན་ལ་བཞག་མཁན་ཆེན་འཇིགས་མེད་ཕུན་ཚོགས་དང་སྐྱབས་མགོན་རིན་པོ་ཆེ་དང་པད་ནོར་རིན་པོ་ཆེ་སྐུ་པར་མདུན་ལ་བཞག་དེ་ཚོ་སྒང་ལ་རྐང་པ་ཆག་ཆག་བྱས་ནས། བྱས་དེ་དུས་སྒང་ལ་ང་ཚོའི་བོད་པའི་ནང་ལ་དེ་ཙམ་ཚོར་བ་མེད་སྐྱོ་འགྲོ། ལྷག་པར་དུ་ད་ལྟ་དཔལ་ལྡན་སྲིད་སྐྱོང་ཕེབས་ཚར་འདུག་དབྱིན་ལན་ནས་དཔལ་ལྡན་སྲིད་སྐྱོང་མཉམ་དུ་པར་རྒྱག་ནས་སྐད་གྲགས་ཆེན་པོ་ཅིག་འགྲོ་རེད། ཁོང་གི་བཀའ་བསྡུ་ལན་ལས་ལ་ད་ངས་ངོ་ཤེས་སོང་། རྗེས་མ་ཧ་གོ་གི་ཡོད་སོང་རེད། ཆོས་རིག་བཀའ་བློན་ཡིན་པའི་ཆ་ནས་དེའི་ཐོག་ལ་ལན་ག་རེ་རྒྱག་པ་རེད། དེའི་སྒང་ལ་ང་རང་ཚོ་དངོས་གནས་དྲང་གནས་ཤེས་འབྲེལ་གྱི་ཐོག་ནས་ན་ག་རེ་བྱས་ཡོད་རེད། དེའི་ཐོག་ལ་དངོས་གནས་ཅིག་ང་ཚོ་ད་གྲོས་ཚོགས་འདིའི་ནང་ལ་ངས་བླངས་ནས་ཕན་ཐོགས་པ་འདྲ་ཅིག་ངས་མཐོང་མ་སོང་སྟེ་ཁོ་བླངས་ཚར་བ་ཡིན་ཙང་། ལྷག་པར་དུ་བཀུར་འོས་སྤྱི་འཐུས་ཁོང་རང་གིས་ཡིན་ན་ཁོ་ཡུལ་གྱི་ཁྲིམས་ཀྱི་ཐོག་ནས་བྱས་ཡོད་གསུང་བ་དེ་བདེན་པ་རེད། བྱས་ཡོད་པ་ཙམ་དུ་མ་ཟད་བྱས་ཉེས་དེ་བཀུར་འོས་སྤྱི་འཐུས་ལ་བབ་ཀྱི་རེད། སྐྱ་མིའི་ཐོག་གི་ཤ་ལོང་ན་ཀླད་སྙིང་ཆོས་འཁོར་བཞི་ལ་བབ་ཟེར་བ་ནང་བཞིན་ཁོང་རང་ཡུ་རོབ་སྤྱི་འཐུས་རེད། བྱས་ཙང་འདིའི་གནས་སྟངས་འདི་ཐོག་ནས་རོ། རྒྱལ་སྤྱིའི་གི་ཆོས་དད་རང་དབང་གི་ཁྲིམས་ཐོག་ནས་ཆོས་ལུགས་དད་པ་རང་མོས་རེད། སོ་སོ་གི་ཆོས་དད་པ་བྱེད་མ་བྱེད་སོ་སོ་འདོད་པ་རེད། ཡིན་ན་ཡང་མི་བརྒྱ་ཕྲག་འབུམ་ཕྲག་མང་པོ་གི་དད་པ་བྱེད་ཡ་དང་ཚེ་སྲོག་བཏང་ཐུབ་ཡ་གི་བླ་མ་དང་ཨ་ནི་སྐུ་འདྲ་དེ་ཚོ་དང་དེ་ལ་རྡོག་པ་གི་ལྕགས་ལྕགས་བྱེད་འདི་འདྲས་གི་ཀྱ་ཀྱ་བྱེད་ཡོང་པ་ཡིན་ན་ཁོ་རིག་ཚོད་མ་ཟིན་པ་མི་གི་ག་རེ་ཡིན་པ་ཡིན་ན་ཡང་མིན་ན་རིག་ཚོད་མ་ཟིན་པ་ཡིན་པའི་གི་དཔང་རྟགས་དང་ཁྲིམས་ཁང་ནང་ནས་ཁུངས་སྐྱེལ་བྱེད་དགོས་ཡ་དེ། འབྲེལ་ཡོད་ཀྱི་བྱེད་དགོས་ཀྱི་རེད་ལ། དེའི་ཐོག་ལ་ང་རང་ཚོ་ག་རེ་བྱེད་དགོས་ན་རྒྱབ་སྐྱོར་བྱེད་དགོས་ཀྱི་རེད་མ་གཏོགས། ངས་ད་རེས་གོང་དུ་ཞུས་པ་ནང་བཞིན་དགྲ་བོ་རྒྱ་དམར་གྱི་ནང་བསྟན་ལ་ཡ་དང་ནུབ་བྱང་གི་ནང་བསྟན་ལ་མཐོང་སྟངས་འདིའི་ཐོག་ནས་ང་ཚོ་བོད་སྐྱབས་ན་སུས་སྐྱབས་དགོས་རེད། ནང་བསྟན་འདིས་སྐྱབས་དགོས་རེད་མ་གཏོགས་གཞན་དག་སུ་གཅིག་གིས་སྐྱབས་ཐུབ་ཀྱི་མ་རེད་ཟེར་ནས་ང་འདུག་ཞུ་ཡ་ཡིན། ཤར་ཚེས་3དང་སྐར་མ་15བར་དུ་གསོལ་ཇའི་བར་གསེང་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་དང་འབྲེལ་བ་ཡོད་པའི་ཐོག་ནས་གནད་དོན་གཞན་གཉིས་ཅིག་ཆགས་ཀྱི་འདུག་གཅིག་དེ་སྡིག་པ་ར་ཙ་དང་འབྲེལ་བ་རེད། སྡིག་པ་ར་ཙ་དང་འབྲེལ་བ་དེ་ལ་ ཁོང་རྣམ་པ་ཚོ་གིས་དེ་ནས་བཀའ་གནང་མཁན་དེ་ཚོ་གི་ཚོར་བ་དང་གཟིགས་ཕྱོགས་གང་ཡོད་པ་དེ་ང་ཚོ་ད་ག་རང་ཡིན། ཧང་སང་ཡ་ཧ་ལས་ཡ། ད་ཚིག་འདི་ག་འདྲ་ཡིན་ན་སེམས་པ་སྐྱོ་དགོས་ཡ། ཆོས་ཤེས་མཁན་གྱི་གང་ཟག་ཆོས་སློབ་སྦྱོང་བྱས་མྱོང་མཁན་གྱི་གང་ཟག་ད་ཆོས་ལ་ཡིད་ཆེས་ཡོད་དང་མེད་ཟེར་ཡ་དེ་སྐད་ཆ་ལོགས་ཀ་རེད། ཡིན་ནའི་ད་ལས་བྱེད་སྟངས་འདི། ཆོས་འདི་ལ་དད་པ་བྱེད་མཁན་ཡིད་ཆེས་བྱེད་མཁན་ཚང་མ་ལ་སེམས་སྡུག་འགྲོ་ཡག་གི་བྱ་བ་ཅིག་ལ་100%ངོས་འཛིན་བྱེད་ཡག་དང་། འདི་ལ་ང་ཚོ་མཐའ་གཅིག་ཏུ་དགག་བྱ་དང་ཤུགས་ཆེན་པོ་བྱས་ནས་ཞུ་ཡག་ཡིན། འདིའི་ཐོག་ལ་གནས་ཚུལ་དེ་ག་དེ་ཚོ་ཐུག་པའི་སྐབས་དེ་ལ་མཐོང་བའི་སྐབས་ལ་གོ་བའི་སྐབས་དེ་ལ་འབྲེལ་ཡོད་ང་རང་ཚོ་སུ་ཡིན་པ་ཡིན་ནའི་དེ་ཚོ་ཐོག་ལ་དོ་སྣང་དུས་རྒྱུན་དུ་ནས་བྱེད་བསྡད་ཀྱི་ཡོད་རེད། འདི་ནང་བཞིན་གནས་ཚུལ་འདིའི་ཐོག་ལ། འབྲེལ་ཡོད་ཕྱི་དྲིལ་བཀའ་བློན་གྱི་ཐོག་ནས་ཡིན་ནའི་དེ་མ་ཐག་ཐུགས་སྣང་གནང་བྱས་ནས་ཨ་ནི་ཕར་འབྲེལ་ཡོད་དོན་གཅོད་ལ་ཡིན་ནའི་ཕར་བཀའ་མངགས་གནང་བ་དང་། འདི་ནང་བཞིན་བཀའ་ཤག་ནང་ལ་ཡིན་ནའི་དེ་དང་འབྲེལ་བའི་ཐོག་ནས་བཀའ་བསྡུར་བྱུང་། དེ་རིང་དེ་གྲོས་ཚོགས་ཀྱི་ར་བ་དེའི་ནང་ལ་ཡག་པོ་བྱུང་སོང་། བཀུར་འོས་སྤྱི་འཐུས་རྣམ་པ། ས་གནས་སྤྱི་འཐུས་ཀྱི་ཐོག་ནས་ཐུགས་འགན་བཞེས་ཀྱི་ཡིན་གསུངས་སོང་། འདི་ཚོ་གནང་ཕྱོགས་ག་འདྲ་ག་འདྲ་ཡོད་དམ་མེད་ཏན་ཏན་ང་ཚོ་ཟུར་དུ་བཀའ་མོལ་གནང་ཆོག་གི་རེད་བྱས་ནས་ཨ་ནི་ཞུ་ཡ་ཡིན། འདི་ཚོ་ཐོག་ལ་ད་ལྟ་འབྲེལ་ཡོད་དོན་གཅོད་ལས་ཁུངས་དང་ཨ་ནི་ང་ཚོ་བར་ལ་ཡིན་ནའི་འབྲེལ་བ་དང་བཀའ་མོལ་འགྲོ་དང་འགྲོ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་བྱས་ནས་ཞུ་ཡ་གཅིག་དེ་ཡིན།